བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡ་ཕྲན་འབད་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་ལ་ཡ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་བྱས་ནས་༸གོང་ས་མཆོག་གི་མཛད་འཕྲིན་སྐོར་ལ་ཡ། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་བྱང་ཆུབ་ཆོས་ལྡན་ལགས་དང་ལྷན་དུ་སི་ཀའེ་པི་ཐོག་ལ་ཡ་ཕྲན་གྱིས་དཔྱད་གླེང་ཞུ་གི་ཡིན། རིན་པོ་ཆེ་དེ་རིང་ལས་རིམ་འདིའི་ཐོག་ལ་ཡ་རྒྱ་གར་ལྷོ་ཕྱོགས་ནས་ཕེབས་པ་དེ་ལ་ཡ་ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྟོབས་རྒྱལ་ལགས། དེ་མཛད་རིམ་འདིའི་ཐོག་ལ་མཉམ་ཞུགས་བྱེད་རྒྱུ་བྱུང་བ་དེ་དགའ་པོ་ཞེ་དྲག་ཡོད། ཐུགས་རྗེ་གནང་། ལགས་ལགས་སོ་རིན་པོ་ཆེ། རིན་པོ་ཆེ་གིས་ད་ཅིག་གཙོ་བོ་གི་ཐུགས་འགན་བཞེས་བྱས་ནས་ད་འདས་པའི་སྐབས་སུ་ད་ལོ་ཁ་ཤས་ནང་ལ་རེད། ལྷག་པར་དུ་ད་ཉེ་བའི་ཆར་ལ་ཡ་ད་ལྟ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཡ་དང་སྟབས་བསྟུན་བྱས་ནས་ཐའེ་ཝན་ནང་ལ་ཡ་ད་ཅིག་གི་མཛད་འཆར་ཅིག་གི་བསྐྱངས་གནང་ཡོད་པ་འདྲ། ལྷག་པར་དུ་ད་དེ་རིང་སྐབས་སུ་བབ་ལ་ཡ་སྐུ་མདུན་གྱི་འཁྲུངས་སྐར་དེ་གའི་སྲུང་བརྩི་ཞུ་ཡའི་སྐོར་ལ་ཡ་སྔོན་ནས་གྲ་སྒྲིག་གནང་ཡོད་པ་སོང་ཙང་དེའི་སྐོར་ལ་ག་འདྲ་རེ་ཞུ་བ་ཡིན་ན་རིན་པོ་ཆེ། སྤྱིར་བཏང་དེ་རེད། ད་ལྟ་དེ་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཐའེ་ཝན་ཡན་ལག་ཆོས་ཚོགས་ཀྱི་ཐོག་ནས་༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱེད་ཡག་གི་ལས་འགུལ་དེ་འགོ་བཙུགས་ནས་ད་ལོ་བརྒྱད་པ་དེ་རེད། ད་དེའི་རིང་ལ་ལོ་རྟག་པར་རེ་བཞིན་ང་ཚོ་དེ་ཐའེ་པེ་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་དགོང་དག་ཕ་གི་རོལ་ཆ་དང་ཨ་ནི་གླུ་གཞས་ཀྱི་མཛད་རིམ་ཅིག་ཨ་ནི་དེའི་མང་ཆེ་བ་ཅིག་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་རོལ་ཆ་དང་གླུ་གཞས་བྱས། ཨ་ནི་༸གོང་ས་མཆོག་གི་ཅིག་ཕ་གི་ཞབས་བརྟན་གསོལ་འདེབས་དེ་གས་དེ་ཨ་ནི་ཅིག་ཕ་གི་གཞས་ཀྱི་རྣམ་པ་ལ་འདུག་སེ་བྱས་ནས་བླངས་ནས། འདུག་སེ་བྱས་ནས་མི་མང་ལ་ཡ་ཨ་ནི་ཅིག་དགའ་སྤྲོ་གོང་འཕེལ་འགྲོ་ཡ་དང་དེ་འདྲས་ཀྱི་མཛད་རིམ་བྱས། ཨ་ནི་དེའི་བརྒྱུད་ནས་ཨ་ནི་ཅིག་༸གོང་ས་མཆོག་ཅིག་ཕ་གི་མཚན་སྙན་གྲགས་གོང་འཕེལ་དུ་བཏང་ཡ་དང་། ཨ་ནི་དེའི་བརྒྱུད་ནས་ཨ་ནི་ཅིག་མི་༸གོང་ས་མཆོག་ལ་དད་མོས་ཡོད་མཁན་དེ་གས་དེ་གང་ཚུར་རུག་རུག་བྱས་ནས། ཨ་ནི་༸གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་སྐུ་ཚེ་མཛད་འཕྲིན་རྒྱས་པ་དེ་འདྲས་ཀྱི་ཐུགས་སྨོན་ཡོང་ཡ་ང་ཚོས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། དེ་གས་དེ་ལས་རིམ་དེ་འདས་པའི་ལོ་བདུན་རིང་ལ་དཔེ་ཡག་པོ་འགྲོ་བ་རེད། ད་ལྟ་ལོ་བརྒྱད་པ་དེ་ལ་ཡག་པོ་ཞེ་པོ་བྱུང་སོང་། ང་ཕལ་ཆེར་འདས་པའི་ལོ་བཞི་ལྔ་ཅིག་རིང་ལ་ང་མུ་མཐུད་ནས་ལོ་རྟག་པར་ཞིག་དེ་ཡོང་ནས་མཉམ་ཞུགས་བྱེད་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡ་ཨ་ནི་ས་གནས་དེ་ཐའེ་པེ་ལ་ཡོད་པའི་བོད་གཞུང་གི་སྐུ་ཚབ་ས་གནས་སྐུ་ཚབ་ཀྱི་ཐོག་ནས་ཡང་ཞེ་དྲག་གི་ཕྱག་རོགས་གནང་གི་ཡོད་རེད། ད་དེས་མཚོན་པའི་ས་གནས་ལ་ཡོད་པའི་བོད་མི་ཚོ་གི་ཐོག་ནས་ཡིན་ན་ཕྱག་རོགས་གནང་གི་ཡོད་རེད། དེས་མཚོན་པའི་ཨ་ནི་དེ་ང་རང་ཚོ་ཅིག་ཕ་གི་ཆོས་བརྒྱུད་རིས་སུ་མ་ཆད་པའི་ཆོས་ཚོགས་གང་ལ་གང་འཚམ་ཅིག་ཡོད་རེད། ཁོང་ཚོས་མཉམ་ཞུགས་གནང་ནས་ཅིག་ང་ཚོ་གང་ག་མཉམ་ཞུགས་གནང་གི་ཡོད་རེད། གཙོ་བོ་དེ་ད་ང་ཚོའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཆོས་ཚོགས་ཀྱི་འགན་འཁུར་གྱི་ཐོག་ནས་ལས་ཀ་དེ་བྱེད་དུས་ཙམ་པ། ད་ལྟ་བར་དུ་ལས་ཀ་ཐམས་ཅད་ལམ་ལྷོང་ཚགས་ཚུད་སྤུས་དག་པོ་ཚད་དང་ལྡན་པ་ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་གྱི་འདུག་ད་དུང་ཡིན་ན་ཡང་མ་འོངས་པ་ལ་མུ་མཐུད་ནས་ང་ཚོའི་ལས་འགུལ་འདི་ཅིག་ཕ་གི་རྒྱ་སྐྱེད་བྱེད་ཡ་དང་ཅིག་གི་རྒྱས་སྤྲོས་བྱེད་ཡ་གི་ང་ཚོས་བསམ་བློ་འདུག་བཅངས་བྱས་འདུག་ཡིན། ལགས་ལགས་རིན་པོ་ཆེ། ད་ལྟ་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས་ཡང་ད་༸གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་ད་ཞེ་དྲག་གི་ཟབ་ཅིང་རྒྱས་པ་གནང་ཡོད་པ་རེད། བྱས་ཙང་དེའི་ཐོག་ལ་ཡ་ད་རྩ་བའི་ཅིག་གི་ཐའེ་ཝན་ནང་གི་ད་ནང་པ་དང་བོད་པ་ཚོ་གི་མཉམ་ཞུགས་གནང་ཡོད་དེ། དེའི་ཐོག་ལ་ཡ་ངས་བཀའ་འདྲི་ཞུ་ཡ་ལ་ཡ་རྒྱ་ནག་སྐམ་ས་ཆེན་པོ་ནས་ད་ཕ་གི་ཡང་ཅིག་གི་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་དེ་འདྲ་བྱུང་ཡོད་ན། དམིགས་སུ་བཀར་ནས་རྒྱ་ནག་སྐམ་ས་ཆེན་པོ་ནས་མི་འདི་དང་འདི་ཞེས་བྱ་བ་ཡོང་བ་རེད། ང་འདུག་སེ་གསལ་པོ་ཞུ་ཡ་མེད། ཡིན་ན་ཡང་རྒྱ་ནག་སྐམ་ས་ཆེན་པོ་ནས་དེང་སང་ཐའེ་ཝན་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་མང་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཏན་ཏན་ཨ་ནི་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ཡོང་གི་ཡོད་རེད་བསམ་པའི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ལགས་ལགས་རིན་པོ་ཆེ། ད་ལྟ་རིན་པོ་ཆེ་རྣམ་པ་ཚོས་ཀྱིས་ད་ལྟ་གོ་སྒྲིག་གནང་བའི་གི་ད་མཛད་འཆར་གཞིར་བཟུང་བྱས་པ་ཡིན་ན། གནངས་ཉིན་ཐའེ་ཝན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཁའོ་ཤིང་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་འཁྲུངས་སྐར་དེ་མུ་མཐུད་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་ནས་གནས་པའི་ཆེད་དུ་ད་ཐུགས་སྨོན་གསོལ་འདེབས་གནང་ཡ་དང་དེ་འདྲས་ཀྱི་མཛད་འཆར་ཞིག་ཡོད་པ་འདྲ། དེའི་སྐོར་རིན་པོ་ཆེ་གིས་ཡང་ཅིག་གི་ངོ་སྤྲོད་མདོ་ཙམ་ཅིག་གནང་རོགས་གནང་། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ལྟ་ཐའེ་ཝན་ལ་ཡ་ཨ་ནི་སྐུ་ཡི་འཁྲུངས་སྐར་སྲུང་བརྩིའི་གི་ལས་རིམ་འདི་འགོ་བཙུགས་ནས་ལོ་ད་ལྟ་བརྒྱད་པ་དེ་རེད། ཡིན་ནའང་ཀའོ་ཤོང་ལ་ད་ལྟ་ལོ་གཉིས་པ་དེ་རེད། ཟླ་ཉིན་ང་ཚོས་མཛད་རིམ་ཅིག་བྱས་ཡོད་རེད། ཨ་ནི་ད་ལོ་དེ་ལོ་གཉིས་པ་དེ་རེད། ད་མཛད་རིམ་རྩ་བའི་འཁྲབ་སྟོན་གྱི་རིགས་འདི་གས་དེ་ཡོངས་རྫོགས་གཅིག་མཚུངས་རེད། ད་ལྟ་དེ་ཐའེ་པེ་གྲོང་ཁྱེར་ནང་ག་རེ་བྱས་པ་དེ་གཅིག་པ་རེད། ཡིན་ན་ཡང་ད་ས་གནས་ཁག་ཁག་ཡིན་པ་དང་ཨ་ནི་ཅིག་ཕ་གི་གཟིགས་མོ་བ་ཨ་ནི་ཕ་གི་དད་ཅན་དེ་ཚོ་ཁག་ཁག་ཡིན་པ་ཡིན་ཙང་ཨ་ནི་དེ་ལ་དཔག་པའི་དགེ་མཚན་ཅིག་ཡོད་པ་ཡིན་དུས་ཨ་ནི་རྩ་བའི་ལས་རིམ་བྱེད་སྟངས་གཅིག་པ་གཅིག་རྐྱང་ཡིན། འོ་དེ་འདྲས་རེད། ལགས་ལགས་རིན་པོ་ཆེ། ད་དེ་རིང་སྐབས་སུ་བབ་པ་ལ་ཡ་ཅིག་འཛམ་བུ་གླིང་གི་ས་གནས་འདྲ་མི་འདྲ་ནང་ལ་ཡ་བོད་མི་གནས་ས་ཆ་ཚང་མའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་ཡ་དང་ཁོང་ད་དགུང་ལོ་81ལ་ཕེབས་པའི་གི་དགའ་སྟོན་ཐོག་ལ་ཡ་སྲུང་བརྩི་ད་ཞུ་དང་ཞུ་བཞིན་པ་ཞིག་རེད། དེ་དང་སྟབས་བསྟུན་བྱས་ངས་བོད་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་ལ་ཡ་ད་ནམ་ཞག་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་ཀྱི་བཞེད་དགོངས་གཙོ་བོ་གསུམ་ཅིག་ད་ཅིག་གི་ཐོག་ལ་ཡ་ད་འཛམ་བུ་གླིང་ནང་ལ་ཡ་ཅིག་ག་ཚོད་སྐུ་ལས་སྐུ་ངལ་ཞེ་དྲག་གི་ཆེན་པོ་བསྐྱོན་གནང་སྐྱོན་བཞིན་པ་ཞིག་རེད། དེའི་ནང་ནས་ད་དེ་རིང་སང་འཛམ་བུ་གླིང་ནང་ལ་ཡ་ད་དཀའ་ངལ་ཆེ་ཤོས་གཅིག་ག་རེ་ཟེར་ན་ཆོས་ལུགས་ཕན་ཚུན་བར་ལ་ཡ་ཅིག་རྩོད་གླེང་འདྲ་མ་འདྲ་ཡོང་གི་ཡོད་པ་རེད། དེའི་ཟློག་ཐབས་ཀྱི་ཆེད་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གི་ཆོས་ལས་མ་འདས་པའི་ད་ཅིག་གི་ ག་སོ་རེད། ཀུན་སྤྱོད་ཟེར་ན་འདྲ་དཔྱད་དེ་འདྲས་ཀྱི་དཔྱད་པ་གནང་ཡ་དོན་དག་ལ་ཡ་ཨ་ནི་ཅིག་ཐུགས་ཁུར་ཆེན་པོ་ཞིག་གནང་གི་ཡོད་རེད། དེའི་སྐོར་ལ་རིན་པོ་ཆེ་ད་ཅིག་གི་འཛམ་བུ་གླིང་ནང་ལ་ཡ་དེའི་གི་ཅིག་བག་ཆགས་དང་ཤུགས་རྐྱེན་བཟང་པོ་རེ་ག་ཚོད་ཐེབས་ཡོད་ན། ད་འདི་ཅིག་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྩ་བའི་ད་གོང་ས་ཆེན་པོ་མཆོག་ང་རང་ཚོ་བོད་མི་དང་ང་རང་ཚོ་དེ་ཅིག་ཕ་གི་བོད་བརྒྱུད་ནང་པ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཐམས་ཅད་མཁྱེན་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པ་ཅིག་གི་འདུག་སེ་བྱས་ནས་ང་ཚོས་ཡིད་ཆེས་བྱས་ནས་ངོས་འཛིན་ཞུ་གི་ཡོད་རེད། རྩ་བའི་ད་འཛམ་བུ་གླིང་སྤྱིའི་ལྟ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་གོང་ས་མཆོག་ཨ་ནི་ཅིག་ཕ་གི་འཛམ་བུ་གླིང་འདིའི་གི་ནང་ལོགས་ཀྱི་དབུ་ཁྲིད་གྲགས་ཅན། ཨ་ནི་འཛམ་བུ་གླིང་སྤྱིའི་ཨ་ནི་ཐུགས་འགན་རྐང་བཞེས་གནང་མཁན་གྱི་ཅིག་ཕ་གི་གནད་ཡོད་མི་སྣ་དཔེ་ཧ་ཅང་གི་རིན་ཐང་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ཨ་ནི་དེ་ཡིན་པ་ཡིན་དུས་ཨ་ནི་དེ་དང་འབྲེལ་བའི་སྒོ་ནས་ད་གོང་ས་ཆེན་པོ་མཆོག་རང་གི་ཅིག་གི་དུས་དང་རྣམ་པ་ཀུན་ཏུ་ནས་ཅིག་གི་ཐུགས་ཀྱི་ཨ་ནི་འགན་བཞེས་གནང་ཡ་དེ་ལ་ཨ་ནི་ཡོངས་གྲགས་ཀྱི་ད་ཕ་གི་གནད་དོན་གསུམ་ཅིག་ཡོད་པ་རེད། ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་འཛམ་གླིང་སྤྱིའི་བདེ་སྡུག་ཡ་དགོངས་བཞེས་གནང་ནས་ཡ་དེ་ལ་ཕན་པའི་ཨ་ནི་ཅིག་ཞབས་འདེགས་སྒྲུབ་ཡ་དེ་བྱས། ཨ་ནི་ཅིག་གི་ཆོས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཆོས་ལུགས་ཕན་ཚུན་མཐུན་འབྲེལ་ཅིག་དམ་ཟབ་གོང་འཕེལ་དུ་བཏང་ཡ་བྱས། ཨ་ནི་དེ་ནས་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་གི་བོད་མི་གཞན་རྣམས་ལ་སྤྱི་མཚུངས་ཀྱི་ཨ་ནི་ཅིག་གི་འཛམ་གླིང་སྤྱིའི་མི་དང་མཚུངས་པའི་ཨ་ནི་བདེ་སྡུག་གི་ཐོབ་ཐང་ཆ་ཚང་ཅིག་གི་ལྷག་པར་དུ་ཡང་ཨ་ནི་ཅིག་གི་རང་དབང་ལ་སོགས་པའི་ཐོབ་ཐང་ཆ་ཚང་རག་ཡ་གི་འབད་རྩོལ་བྱས་ཏེ་ད་འདུག་སེ་བྱས་ནས་འདི་གས་དེ་གལ་ཆེན་པོ་ཞེ་པོ་ཆགས་གནང་གི་ཡོད་རེད། དེ་ཡིན་པ་ཡིན་དུས་གོང་ས་ཆེན་པོ་མཆོག་ནས་ད་འདས་པའི་ལོ་ཕལ་ཆེར་ད་60་རེ་གྲངས་ཀྱི་རིང་ལ་ཨ་ནི་འཛམ་བུ་གླིང་སྤྱིའི་ཨ་ནི་ཅིག་ཕ་གི་བདེ་དོན་ལ་བསམ་ནས་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ག་བ་ག་ས་ལ་ཆིབས་བསྒྱུར་གནང་ནས་ཨ་ནི་ཅིག་གི་སློབ་ཁྲིད་གནང་། ཨ་ནི་ད་ག་ནང་བཞིན་གསུང་བཤད་གནང་། ད་ག་ནང་བཞིན་ལམ་སྟོན་གནང་། བཀའ་སློབ་གནང་། དེ་འདྲའི་གནང་བའི་རྐྱེན་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་གོང་ས་མཆོག་གིས་ཅིག་ཕ་གི་བཀའ་སློབ་ལམ་སྟོན་གྱི་དབང་གིས་ཨ་ནི་ཅིག་ལས་འགུལ་གསར་གཏོད་རིགས་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་གས་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་རེད། དེ་ཡིས་མཚོན་པའི་ད་ཉེ་བའི་དུས་ལ་ཡ་གོང་ས་ཆེན་པོ་མཆོག་གིས་དམིགས་བསལ་གྱི་ཐུགས་སྣང་གནང་ས་ཀྱི་མཛད་འཆར་གཅིག་ད་ག་རེ་ཟེར་དགོས་རེད། ཆོས་ལུགས་དང་མ་འབྲེལ་བའི་ཆོས་ལུགས་དང་དམིགས་བསལ་གྱི་འབྲེལ་བ་མེད་པའི་ཨ་ནི་ཡ་རབས་སྤྱོད་བཟང་གི་ཐབས་ལམ་ཡར་རྒྱས་བཏང་ཡ་དེ་རེད། དེ་སྤྱིར་བཏང་ནས་ད་གོང་ས་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་ཕེབས་པ་ནང་བཞིན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་འདི་ན་དེང་སང་ཆོས་ལུགས་ཁ་ལ་འཁྱེར་ནས་ཨ་ནི་ཅིག་མི་དང་མི་ཡི་དབར་ལ་ཡ་དབྱེན་སྦྱོར་དཀྲུག་ཤིང་བཟོས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་གསོད་ཁྲག་སྦྱོར་གྱི་རྒྱུ་ལ་འགྲོ་ཡ་གི་ལས་འགན་ཅིག་གི་ལས་འགུལ་སྡུག་ཅག་ཞེ་པོ་ཅིག་སྤེལ་ཡོང་གི་ཡོད་རེད། ད་འདི་གས་འདི་ཟློག་ཡ་གི་ཐབས་ཤེས་ལ་ཡ་ང་ཚོས་ཨ་ནི་ཆོས་ལུགས་ཡོད་རུང་མེད་རུང་ཨ་ནི་གང་ཅི་ཡ་རབས་སྤྱོད་བཟང་ཟེར་ཡ་འདི་ཨ་ནི་མི་ལ་ཡ་ཅིག་གི་ཤིན་ཏུ་ནས་དགོས་མཁོ་ཆེ་བའི་ཨ་ནི་ཅིག་ཕ་གི་དངོས་པོ་ཅིག་ཡིན་པ་དང་། ཨ་ནི་དེ་མེད་པ་ཡིན་ན་ཨ་ནི་འགྲོ་བ་མིའི་རིགས་ཡོངས་རྫོགས་ཁོ་རང་ཨ་ནི་ཅིག་ཕ་གི་ཞི་བདེ་ལྷིང་འཇགས་ངང་ལ་གནས་ཐབས་མེད་པ་ཅིག་དེ་འདྲས་ཅིག་ཡིན་པ་ངོས་ལེན་ཐུབ་པ་ཡིན་ན། དེའི་བརྒྱུད་ནས་ཨ་ནི་ཅིག་ཆོས་ལུགས་དང་མ་འབྲེལ་བའི་སྤྱི་ཡོངས་ཀྱི་ཨ་ནི་མིའི་རིགས་ཀྱི་ཡ་རབས་སྤྱོད་བཟང་ལ་སོགས་པའི་ཨ་ནི་རིན་ཐང་དེ་གས་དེ་གོང་འཕེལ་དུ་བཏང་ཡག་གི་ཐབས་ལམ་ཡག་པོ་ཞེ་པོ་ཅིག་ཅིག་ཕ་གི་གོང་ས་མཆོག་གིས་བཏོན་པ་གནང་ནས་ཨ་ནི་ད་ལྟ་འདིའི་ཐོག་ལ་ལས་འགུལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདིའི་ལས་འགུལ་འདི་གས་དེ་ཏན་ཏན་གོང་ས་མཆོག་གི་དགོངས་བཞེད་ཡོད་པ་ནང་བཞིན་ཅིག་གི་ལམ་ལྷོང་ཡོང་བ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ལམ་ལྷོང་བྱུང་བ་ཡིན་ན་ཏན་ཏན་དེའི་འབྲས་བུ་ལ་ཡ་ཨ་ནི་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་ཡོད་ལ། ཏན་ཏན་ཡོང་དགོས་ཡ་ཅིག་རེད། ཨ་ནི་ད་ག་ནང་བཞིན་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། ད་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ཆོས་ལུགས་ཕན་ཚུན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འཛམ་བུ་གླིང་འདི་ན་སུ་གཅིག་གིས་གསོབ་ཐུབ་ཡ་ཡོད་མ་རེད། ཨ་ནི་རང་རང་སོ་སོའི་ཆོས་ལུགས་དེ་རང་རང་སོ་སོས་ཡིད་ཆེས་བྱས་ནས་ཨ་ནི་དེ་ལ་དད་པ་ཡོད་བཞིན་དུ་ཨ་ནི་ཆོས་ལུགས་གཞན་ལ་ཡ་ཨ་ནི་ཅིག་ཕ་གི་གུས་ཞབས་ཡོད་པ་དང་ཆོས་ལུགས་གཞན་ལ་ཡ་ཨ་ནི་བརྩི་མཐོང་ཡོད་པ་དེ་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཨ་ནི་ཅིག་གི་ཆོས་ལུགས་ཀྱི་དབུ་ཁྲིད་གཞན་དག་ཚོ་གི་ཐོག་ནས་བསླབ་བྱ་རྒྱབ་དགོས་ཡ་ཅིག་དང་ཨ་ནི་དེ་འདྲའི་ཐོག་ནས་འབད་རྩོལ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་གོང་ས་མཆོག་བཀའ་སློབ་ཡང་ནས་ཡང་དུ་གནང་བསྡད་ཀྱི་རེད། དེ་གས་དེ་ང་ཚོ་ལ་རིན་ཐང་བྲལ་བའི་ཨ་ནི་དབུ་ཁྲིད་གཞན་གྱིས་ཅིག་སྒྲུབ་ཐུབ་ཐབས་མེད་པའི་ཨ་ནི་གོང་ས་མཆོག་གི་ལམ་སྟོན་བཀའ་སློབ་ཅིག་རེད། དེ་ཞེ་དྲག་གི་རིན་ཐང་བྲལ་བ་རེད་བསམ་དྲན་གྱི་ཡོད། ལགས་ལགས་རིན་པོ་ཆེ། ད་ངས་བཀའ་འདྲི་མཐའ་མ་གཅིག་ད་མདོར་བསྡུས་ཞུ་ཡ་ལ་ཡ། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ད་ཅིག་གི་དཀའ་རྙོག་ཟེར་ནས་བོད་ཀྱི་རྩ་དོན་འདི་ད་ཅིག་གི་ད་གྲུབ་ཐོབ་ཆེད་དུ་ད་དགོངས་བཞེད་གཙོ་བོ་དེ་ཁ་ཤས་དབུ་མའི་ལམ་གྱི་ཐོག་ལ་ཡ་ཅིག་ཕེབས་ཡ་ཐོག་ལ་ཡ་ད་བཞེངས་ཕྱོགས་གསལ་པོ་ཞེ་པོ་ཅིག་ད་བརྟན་པོ་ཞེ་པོ་གསུངས་གནང་བ་རེད། དེའི་ཐད་ལ་ཡ་ད་ཅིག་ཙམ་ག་པར་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ད་དཔེར་ན་ཨ་མི་རི་ཀའི་གི་ཅིག་གི་ད་སོགས་དཔེར་ན་སྲིད་འཛིན་ཨོ་བྷ་མ་གཙོས་པའི་ད་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ཡ་ཕེབས་པའི་སྐབས་ལ་ཡ་དབུ་ཁྲིད་རྣམ་པ་ཚོས་རྒྱབ་སྐྱོར་ཞུ་དགོས་རེད། དེའི་ད་ཤུགས་རྐྱེན་འདི་གིས་ད་ག་ཚོད་རེད། བོད་པའི་རྩ་དོན་ཐོག་ལ་ཕན་རླབས་ག་ཚོད་རེ་བྱིན་དགོས་ཡོད་ན་དགོངས་ཀྱི་ཡོད་ན། རེད། ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་ཅིག་བོད་པའི་རྩ་དོན་གྱི་ཐོག་ལ་ཅིག་གང་ལ་གང་འཚམ་ཅིག་གི་འཛམ་བུ་གླིང་མི་མང་རེད། དབུ་ཁྲིད་རེད། ཨ་ནི་ཅིག་གི་དེ་ཚོ་གང་ག་གི་ད་ཅིག་ག་རེ་ཟེར་དགོས་རེད། གསར་འགྱུར་གྱི་བརྒྱུད་ལམ་རེད། དེ་ཚོ་གང་ག་གི་ཅིག་དོ་སྣང་བྱས་བསྡད་ཡ་དེ་གཙོ་བོ་བོད་པའི་གི་ཨ་ནི་ཅིག་གི་འཐབ་རྩོད་བྱས་བསྡད་ཡ་དེ་དང་བོད་པའི་གི་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ང་ཚོ་ལ་འདི་འདྲས་ཅིག་དགོས་ཀྱི་ཡོད། འདི་འདྲས་ཅིག་ཐོབ་ཀྱི་ཡོད་ཟེར་ཡ་རྩོད་བསྡད་ཡ་དེ་ཨ་ནི་ཅིག་ལུགས་དང་མཐུན་པ་འོས་པ་ཅིག་ཡིན་པ་ཅིག་ངོས་ལེན་བྱེད་ཀྱི་ཡོད་རེད། དེ་འོས་པ་ཡིན་པ་ངོས་ལེན་བྱེད་ཡ་དེ་དེ་སྒྲུབ་ཡ་གི་ཐབས་ལམ་འདི་གི་ཐོག་ནས་ཨ་ནི་བསམ་བློ་བཏང་དུས་འདི་དབུ་མའི་ལམ་འདི་ཡག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ཅིག་གི་ཐབས་ལམ་འདྲ་མི་འདྲ་ཞིག་གི་ཅིག་གི་དྲག་སྤྱོད་ལ་སོགས་པའི་དེ་འདྲའི་གི་ཐབས་ལམ་འདྲ་པོ་ཞིག་བསྟེན་ཡ་དང་དེས་མཚོན་པའི་ཡང་ཅིག་གི་རང་བཙན་འཐབ་རྩོད་ཀྱི་སྐད་ཆ་འདྲ་ཅིག་བཤད་པ་ཡིན་ན་ཨ་ནི་དེས་མཚོན་པའི་ཡང་ཕལ་ཆེར་ལྡོག་ཕྱོགས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ཕ་གིའི་ཐབས་ལམ་སྒྲུབ་ཡ་དེ་དཀའ་རུ་འགྲོ་ཡ་གི་ཡིན་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ང་ཚོའི་རེ་འདུན་བཏོན་པ་དེ་ལག་ཏུ་ལེན་ཡ་ཡོད་པ་ཅང་ལག་ཏུ་ཅིག་གི་ལེན་ཡ་གི་ཨ་ནི་ཅིག་ཕ་གིའི་ག་རེ་ཟེར་གོ་སྐབས་འབེལ་པོ་ཡོད་པ་འདི་འདྲའི་ཅིག་གི་གོ་སྐབས་མཐོན་པོ་ཡོད་པ་འདི་འདྲའི་ཅིག་གི་བསམ་བློ་གི་ཐོག་ནས་འགྲོ་བ་ཡིན་ན་ཕལ་ཆེར་ད་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་གོང་ས་མཆོག་གིས་ཅིག་གི་ཡུན་རིང་པོའི་ཐོག་ནས་དགོངས་པ་བཞེས་ནས་ཨ་ནི་ཅིག་དབུ་མའི་ལམ་གྱི་ཐོག་ལ་ཕེབས་ཡ་དེ་ལས་ལྷག་པ་ཅིག་ང་ཚོའི་ལྟ་བ་ཉིད་ནས་ཅིག་ཕ་གི་རྙེད་ཐུབ་ཡ་ཡོད་མ་རེད་བསམ་དྲན་གྱི་འདུག་ལགས་ལགས། དེ་རིང་ཡ་སྐབས་སུ་བབ་ལ་ཡ་ད་ལྟ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་ཨ་ནི་ཅིག་གི་བྱང་ཆུབ་ཆོས་ལྡན་ལགས་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་གདན་འདྲེན་ཞུས་བྱས་ནས་རྒྱ་གར་ལྷོ་ཕྱོགས་ནས་རིན་པོ་ཆེའི་དུས་ཚོད་ད་ཕྱི་པོ་ཞེ་པོ་ཆགས་སོང་སྟེ་དུས་ཚོད་བཏོན་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། སྟོབས་རྒྱལ་ལགས། ཨ་ནི་གསན་མཁན་རྣམ་པ་ཚོ་གང་ག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་ལགས་སོ། ཨ་ནི་གསན་མཁན་རྣམ་པ་ཚོས་ང་ཚོའི་གི་བརྙན་འཕྲིན་ལས་རིམ་འདི་གསན་གནང་བ་དེ་ལ་ཡང་ཕྲན་གྱིས་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན།